འོ་རྣམ་པ་ལྷན་རྒྱས་ཆ་ཚང་ལ་སྐུ་ཁམས་བཟང་། ངའི་མིང་ལ་བསྟན་འཛིན་མཁས་གྲུབ་ཡིན། ཨ་ནི་ངའི་ཆེ་ནལ་འདི་སྒང་ལ་ཤར་གྱི་རེད། ཨ་ནི་གལ་སྲིད་སབ་སི་ཀ་རེབ་འདྲ་བྱས་མེད་པ་འདྲ་ཡིན་ན་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ལགས་སོ་ཐུགས་རྗེ་གནང་། ཨ་ནི་ད་ད་རེས་སྤྱི་ཟླ་2པའི་ཏ་རིག་28འཁེལ་བསྡད་ཀྱི་འདུག་འདི་ག་དུ་ད་རེས་ངའི་ཨ་ནི་སྐྱེས་སྐར་ཉིན་མོ་དེ་ཡིན། ཨ་ནི་ད་ད་རེས་ཞོགས་ཀས་འདྲ་ཅིག་ད་ལྟ་ང་ཚོ་སོ་ཤལ་མི་ཌི་ཡ་ལབ་ཡོད་རེད་བ། ཕེ་སི་བུག་དང་དེ་འདྲ་ཐོག་ནས་ནི་རོགས་པ་མང་པོ་ཅིག་ང་རང་ལ་བིཤ་བྱས་ཤག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། འདི་ག་རང་ཨ་ནི་ཡུ་ཊུབ་ལ་འདི་ག་རང་སབ་པོར་ཊི་བྱེད་རོགས་གྱིས། ཨ་ནི་ད་རེས་བརྙན་ཐུང་ཅིག་ད་དེ་འདྲ་བརྙན་ཐུང་བཟོ་ཡས་ཡིན་རེད་བ། བརྙན་ཐུང་འདི་ག་རེ་བཟོ་ཟེར་ན་ད་རེས་ད་དེ་ནི་མ་ག་ལ་བ་ད་ལཱཇ་པཏ་ན་གར་ད་ནི་ར་མེཤ་མར་ཀེཊ་ཆ་ཚང་ཧ་གོ་རེད་བ། ཨིསྟ་ཨོཕ་ཀེ་ལཱཤ་ལ། དེ་ལ་འགྲོ། ཨ་ནི་ང་རང་ད་ལྟ་སྤུན་ཀྱག་བུ་དང་བུ་མོ་ཡོད། ཨ་ནི་ཁོང་ཚོ་མཉམ་དུ་ལ་ཨ་ནི་ཁ་ལ་ད་ད་རེས་སྐྱེས་སྐར་ཉིན་མོ་རེད། ཨ་ནི་འདི་ག་འདི་སོང་ཙང་ཨ་ནི་ད་རེས་ཁ་ལག་ཅིག་མཉམ་དུ་ཟ་ན་རུ་ཅིག་བསམ་སོང་ར། ཁ་ལག་དེ་དམིགས་བསལ་ཨ་ནི་བོད་པ་རང་གི་ཁ་ལག་ཟ་ཡ་ཆ་ཅིག་རུ་ཅིག་བཏིང་ཡིན། འོ་ལགས་སོ། ཨ་ནི་ད་རེས་སྐྱེས་སྐར་འདི་ཨ་ནི་ང་རང་དང་ང་རང་ད་སྤུན་ཀྱག་བུ་མོ་ཆུང་བ་གཉིས་ཆ་ག་ཅིག་ཨ་ནི་ཉི་མ་གཅིག་ལ་འཁེལ་བསྡད་ཀྱི་ཡོད། འདི་སོང་ཙང་ད་ཌབ་བལ་སེ་ལེ་བྷི་རེ་ཤན་ལབ་ཀྱི་རེད་བ། ཨ་ནི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་སྐར་མ་5ཅིག་ལ་ཨ་ནི་འདི་ནས་ཕར་ཐོན་འགྲོ་ཡ་ཡིན། ཨ་ནི་ཕ་གིར་སླེབས་པ་དང་ཨ་ནི་མུ་མཐུད་ནས་ཨ་ནི་བི་ཌི་ཡོ་བཟོ་གི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཆ་ཚང་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གྱིས། ཨ་ནི་མཇུག་བར་དུ་གཟིགས་རོགས་གྱིས། ཨ་ནི་ཐུགས་རྗེ་ཆེ་གནང་། ཨོ་ཡ་ཡ། ད་ང་ད་ལྟ་ལཱཇ་པཏ་ན་གར་སླེབས་ཚར་སོང་། སྤུན་ཀྱག་ཚོ་ལ་སླེབས་འདུག་ཡ། ཡ་ཡ། ད་འདི་ནས་མ་ད་ལྟ་ད་འགྲོ་ཡ་གྲ་སྒྲིག་བྱས་ཚར་བ་འགྲོ་ཡིན། ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས། ལགས་སོ་ཐུགས་རྗེ་ཆེ་གནང་། ད་ང་ཚོ་ད་རེས་ཐོན་འགྲོ་ཡ་རེད་ད་མ་ད། ངས་ཏོ་ཚར་ཁེ། ཝའི། ཝའི། ད་ཁོ་གཅིག་པ་གཅིག་རྐྱང་རེད་ད། པར་བཤུས་རང་རེད་ཤག་དངོས་གནས། ལགས་སོ། ད་ང་ཚོ་འདི་མ་ཐོན་གྱི་ཡོད། ཨ་ནི་མཱ་སི་དེ་གལ་ཆེན་པོ་ཆགས་འདུག་དེང་སང་མཱ་སི་དེ་གྱོན་རོགས། ཡ་ཡ། ད་དེ་རེ་ཞིག་འགྲོ་དེ་ཡོད་ད་རེད། ད་ད་ལྟ་དེ་ར་མེཤ་མར་ཀེཊ་ལ་སླེབས་ཡོད། ཨ་ནི་ར་མེཤ་མར་ཀེཊ་ནི་ད་ལྟ་དེ་ལྷ་ས་ཟ་ཁང་ལ་འགྲོ་དགོས་བསམ་འདུག་ལྷ་ས་ཟ་ཁང་ལ་འགྲོ་ཡ་ཡིན། ཨ་ནི་ལྷ་ས་ཟ་ཁང་ལ་ཕ་གི་སླེབས་འདུག་ག་ལ་ཨ་ནི་སྟོན་ཆོག་པ་ཞུས། མ་རེད། ཡ་ཡ། ད་དེ་ནི་ཡང་འགྲོ་ཡ་རེད་ད་ལྷ་ས། ཨ་ནི་ཡག་པོ་བཏབ་བཞག་འདུག་ད་ནི། འདི་འགྲོ་རེད་ཤག་ནི་ཡང་འདི་འགྲོ་རོགས། སྟོང་པ་དེ། ལགས་སོ། སྟོང་པ་རེད་ཤག་ཚང་མ་སྟོང་པ་རེད་དོ། ལགས་སོ། ཆ་ཚང་ཡང་བཀྲ་ཤིས་བདེ་ལེགས། སྟོང་པ་དོ། མི་དྲུག་སུ་ཡོད་ད། རྒྱག་བཞིན་འདུག་ཟེར་རོ། ཨོ་མེ་ནུ་འདི་ཅི་རེད་ད། ཨོ་ཡ། ད་དེ་ལྷ་ས་ཊི་བེཊ་ཀི་ཅན་ལ་དོ། ཨོ་ཡ། ད་ད་རེས་ག་རེ་ཟ་དགོས་འདུག་ད་ད་རེས་སྐྱེས་སྐར་ཉིན་མོ་དེ་ལ་ང་ཚོ་དང་པོ་ཉིད་ལ། Tibetan special food། ད་ཁ་ལག་ཨོ་ཌར་སྤྲད་ས་ཡིན་པ། ད་ང་ཚོ་དེ་དེ་ར་སི་ཊི་མེ་ནེ་ཇི་མེན་ཊི་དེ་བཟོས་སོང་། ད་དེ་ལྷ་ས་ཟ་ཁང་རེད་ཤག་ནོར་ཚོ། ཁ་ལག་ག་རེ་ཟ་ཡིན་པ། ཐུག་པ་འཐུང་ཡིན་པས། ཐུག་པ་འཐུང་ཡིན་མོག་མོག་ཟ་ཡིན་པས། ཨ་བ། ཨ། ཨོ་ཡ་ཡ། ཕ་ཅི་དེ་གི་ལ་སི་མ་ཆག་དེ་དེ་དེ་འོ་དེ་ནོར་ཚོ་དེ་དེ། དེ་དེ་ཨ་ནོར་ཚོ། ལག་པ་འཇུ། ཉ། ཡིན་ད་ཡ་ནོར་ཚོ་ཉ། དུམ་ཆུ་དེ། ཨ། ཨོ་ཡ། ད་ང་ཚོ་ཁ་ལག་ཨོ་ཌར་བཏང་ཚར་ཡིན་པ། ད་ཁ་ལག་ལ་སྒུག་བསྡད་ཡོད། ནོར་ཚོ། ཤ་བཀྲ་ཆེ། ཀྲིང་མོ་རེད་ཤག་འདི་ག་རེ། མིག་སི་ཝེ་ཇི་རེད་དོ། མིག་སི་ཝེ་ཇི། འདི་ལོ་ག་ཚ། འདི་ལོ་ག་ཚ་རེད། འདི་ཅོ་མེན་རེད་ལས་ཅོ། ཤ་ར་རེད། ཤ་ར་དེ་མང་པོ་སླེབས་སོང་། ལོ་ཚང་དེ་ནས་ཤི་ལ་ང་ཡོད། ཁོ་ལུ་བ་ལུ་རེད་ཡ། ཨོ་ནོ་ནོ་ཁ་ལག་ཟ། བུ་མོ་གཅིག་ལ་ཐུག་པ་རེད། ཐུག་པ། ཟ་ཁང་མིང་ག་རེ་རེད། ལྷ་ས་གེ་སར་ཟེར། ལྷ་ས་གེ་སར་ཟེར། ཁོ་གེ་སར་ཁ་ལག་ཟ་འདུག་བ། ལྷ་ས་ཟ་ཁང་། ཁ་ལག་ཞིམ་ཤོས་བྱུང་། ཞིམ་ཤོས། ཤ་བག་ལེབ། ཤ་བག་ལེབ་གཅིག་པོ། ཤ་བག་ལེབ་བྱས། མོག་མོག་བྱས། ཅའོ་མེན་བྱས། ཨ་ལས་འདི་གསུམ་རེད། ཨ་ལས། ཨ་བ་ར་མ་ཞིམ་ཤོས་ག་བྱུང་། ཤ་བག་ལེབ་མོག་མོག་ད་ཆ་ཚང་ལ་ཡག་པོ་བྱུང་སོང་། ཆ་ཚང་ཡག་པོ་བྱུང་ཟེར། ཨ་ལས་སྤེ་ཤལ་ཅིག་ཡོད་མ་ར། དམིགས་བསལ། ད་ཆ་ཚང་ཡག་པོ་འདུག་ཡག་པོ་འདུག་ཚེ་དེ་ལས་འགྲོ་རེད་དེ། ཨ་ལས་འདི་རེད། ཨ་ལས་ལས་ལས། ནང་ལ་འདི་མང་པོ་འདུག་ཨ། ཁ་སང་ཀེབ་སི་ཀམ་མང་པོ་འདུག་ཨ། ཨ་ལས་ཀེབ་སི་ཀམ་དགའ་བོ་ཡོད་མ་རེད་བ། ཀེབ་སི་ཀམ་དགའ་བོ་མེད། རེད་རེད་རེད། ཤ་ཁ་ཚང་ཆ་ཚང་ཞིག་ཡག་པོ་འདུག་ཨ་ལས། ཁ་ལག་ཅིག་ལ་ད་ལྟ་ན་འདི་ཞིག་འདུག་ཨ། ཨོ་དེ་ལྟར་ར་དེ་ག་རེད། འདི་ཞིམ་ཤོས་རེད། དེ་ཏེ་སི་ཏ་ཏེ་ཏ་ཏ་རེད། ཞིམ་པོ་དེ། ཨ་ལས། ཨ་ནི་ཁོང་ལ་ཨ་ནི་ག་རེ་ག་རེ་ཞིམ་ཤོས་དེ་རེད། ཤ་བག་ལེབ། ཤ་བག་ལེབ། ཤ་བག་ལེབ་གཅིག་པོ། ཤ་བག་ལེབ་འདུག་ཞེ་དྲག་ཚང་མ་ཞིམ་པོ་འདུག་ནས་འདི་ན་ཞིམ་ཤོས་ནང་ཤ་བག་ལེབ་ཡོད་ཞིམ་པོ་འདུག་ཨ་ལས། འདི་ལ་སི། ཨ་ལས་ལ་སི་ཞིམ་པོ་རེད། ཨ་ལས། སྐལ་བཟང་། སྐལ་བཟང་ག་ཞིམ་པོ་འདུག་ཞིམ་ཤོས་ཤ་བག་ལེབ་བྱས། ཨ་ནི་ཅའོ་མེན་བྱས་ཀྱི་ཕེ་ཝ་རིཊ། ཨ་ནི་འདི་ལ་སི་འདི་ཡ་ཅི་ཞིམ་པོ་འདུག་ཨ་ལས་ལས་ལས། ཨོ་ཡ་ད་ང་རང་ལ་ཞིམ་ཤོས་ལབ་ན་ད་རེས་རོ་ཤ་བག་ལེབ་རང་རེད་ཤག་ང་རང་ཤ་བག་ལེབ་དགའ་བོ་ཡོད་ར། ཤ་བག་ལེབ་ཞིམ་པོ་བྱུང་སོང་། མོག་མོག་དཔེ་ཞིམ་པོ་འདུག་ཇུ་སི་རེད་ཤག་མོག་མོག་ཞིམ་པོ་བྱུང་སོང་། ཨ་ནི་གློ་བ་ཁ་ཐུག་ཞིམ་པོ་བྱུང་སོང་། གཞན་པ་ཁ་ལས། འདི་གསུམ་ཞིམ་ཤོས་རུ་བྱུང་སོང་། ཀྲིང་མོ་ཡག་པོ་འདུག་ཀྲིང་མོ་ཡག་པོ་འདུག་སི་པན་དཔེ་ཡག་པོ། ཅཊ་ནི་དཔེ་ཡག་པོ་འདུག་ལ་དེ་ལ་ཇིན་ཇར་ལེ་མོན་ཧ་ནི་ཊི་ད་ལྟ་བ་ཊེ་སི་ཊི་རག་ལེ་ད། ཡ་ཆིར་སི། ཆིར་སི། ཞིམ་པོ་ཞིམ་པོ་ཞིམ་པོ་འདུག་ཡ་ཡ་ཡ། ཆིར་སི། ཝའོ་ནོ་སོ་ཝའོ། ཞིམ་པོ་འདུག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 ་ཡ་ད་ཁ་ལག་ཚང་མ་ཟ་ཚར་སོང་། ཨ་ལས་ར་ད། ད་ཁ་ལག་ཚང་མ་ཀམ་པི་ལིཊ་རེད་ད་ཚང་མ། ཞིམ་པོ་བྱུང་སོང་། ཁོ་རྒྱགས་སོང་། རྒྱུ་མེད་ད་གྲོགས་མོ་ཡ་རྒྱགས་ཤག་འདུག་གཉིད་ལོག་རྒྱག་སླེབས་པས། ཨ་ནི་ཆོས་མི་འདུག་ཨ་ནི་ཆོས་མི་འདུག་ཆོས་མི་འདུག་ཨ་ཁྲོ་རྒྱགས་སོང་། ཨ་ཁྲོ་རྒྱགས་སོང་། ནོར་སོང་། ནོར་སོང་། ནོར་ས་དེ་རེད། ཨ་རེ་གུཌ། ཝའོ་གུཌ། ཁ་ལག་ཨ་མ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 ་ནོར་སོང་། ཨ་ནི་གུཌ་ལ་སེ། ཨོ་ལྷན་རྒྱས་རྣམ་པ་ཆ་ཚང་ལ་ཨ་ནི་ཡང་བསྐྱར་ཨ་ནི་སྐུ་ཁམས་བཟང་ལེ་ཅོ། ང་ལ་ད་ད་ལྟ་རང་སླེབས་ས་ཟིན། ཨ་ནི་དཀའ་ལས་ཏོག་ཙམ་ཁག་སོང་། ཁ་ལག་དཔེ་ཞིམ་པོ་བྱུང་སོང་། ད་ད་རེས་ཁ་ལག་གི་ད་སྦྱིན་བདག་དེ་ནི་ད་ལྟ་ང་ར་སྤུན་ཀྱག་རྒྱུ་མེད། བསྟན་འཛིན་རྒྱུ་མེད་ཁོ་རང་སྦྱིན་བདག་རེད། ཐུགས་རྗེ་ཆེ་གནང་། ད་རེས་ནི་ད་རེས་ང་ར་སྐྱེས་སྐར་ཉིན་མོ་ཡིན་པ་ལ་བརྟེན་ནས་ཨ་ནི་ཁོ་རང་གི་ད་སྦྱིན་བདག་ཁོ་རང་རང་བྱེད་ཀྱི་ལབ་ནས་ཨ་ནི་ཤོར་ཤོར་བ་རེད་ཤག་ཁོ་རང་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་རྗེས་སུ་ཡང་བསྐྱར་ཨ་ནི་བི་ལོག་ལ་བཟོ་གི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཆ་ཚང་རྒྱབ་སྐྱོར། གང་མང་མང་གནང་རོགས་གྱིས། Like, subscribe and རེད། Like, subscribe and bell བྱེད་རོགས་གྱིས་ཨ། ཨ་ནི་ཐུགས་རྗེ་ཆེ་གནང་།